ཡ་ལགས་སོ། ད་ད་ལྟ་ང་དེ་གཙང་པོ་ཟུར་ཁ་ལ་འགྲོ་ཡ་རོ། ཨ་ནི་ཁྱོད་ཚོ་སྟོན་འོང་རོ། ཨ་ནི་ཁ་སང་ཁྱོད་ཚོ་ཡིན་དུ་སྲིད་ཡོད་ཀྱི་རེད། ཨ་ནི་ད་ལམ་ཁ་དེ་ལམ་ཁ་ལ་འོ་ད་ཆུ་རགས་རྒྱག་ཡ་གི་ལས་གཞི་དེ་འགོ་བཙུགས་ཚར་རེད། ད་ཁ་སང་ནས་རོ། ཨ་ནི་ད་ད་ལྟ་ཁོ་ཚོ་རང་མགོ་ཆུ་བཏོན་ཊྲའི་བྱས། ཀེ་མི་ཀལ་བླུགས་བྱས་ནས་ཡོང་མི་འདུག་རོ། ད་ད་རེས་ག་འདྲ་ཞིག་ཡོད་ན་ང་ལྟ་འོ་རོ། ད་གིན་ངས་གཅིག་ལྟ་དུས་ཁོ་ཚོ་རྡོ་རྒྱག་འདི་ཤག་རྡོ་གི་ལེ་བལ་འདུག་བཟོས་འདི་ཤག་ཨ་ཤོ་ལ་ཡོ། ད་ད་ལྟ་ཁོ་ཚོ་ཁ་ལག་ཟ་དུས་ཤིག་ཏིས་ངས་ལས་བ་བཏབ་པ། ད་ད་ལྟ་ཤི་ལྟ་ནི་བལྟས་འོ་རོ། ཨ་ནི་ག་ཅིག་འདུག་ལྟ་འོ་རོ། ཡ་ཡ། ཨ་ནི་ཁོ་ཚོ་གི་བེས་དེ་རྡོ་དུ་བླུགས་ཤིག་བཏིང་གི་འདུག་རོ། ཨ་ནི་ངས་དེ་བ་སྟོན། ཨ་ནི་གལ་སྲིད་ངས་བརྙན་ཐུང་ཟིན་ངས་གསར་པ་ཡིན་པ་ན་འཛུལ་ཞུགས་ཡིན་གཅིག་མིན་གཅིག་རོ་ཞུ་རོ། འཛུལ་ཞུགས་བྱེད་རེ་ཧོ་ཞུ་མ་རེད། ཨབ་ཌེ་ཊི་ར་དེ་རེད། ལགས་སོ། འོ་ཡ། ད་ནི་མ་ཤི་སྟོན་སྟོན་རོ། འོ་ཡ། ཕེབས་ཀྱི་རོ། ཡ། ད་ང་ད་འདི་ནི་མ། བ། ད་ལྟ་ལགས། ད་ལྟ་ག་བ་ཆུ་རགས་དེ་ཨ་སི་སི་ལང་ཡ་རེད། འོ་འདི་བ་སི་ཀྲོན་སྟོན་རོགས་ངས། འདི་ནི་མ་ག་རེ་ད། འདི་ནི་མ། འདི་ནི་ཚང་མ་བི་ལོག་བྱས་ཡིན་ན། འདི་བ་གཙང་པོ་ཟུར་ངས་སྟོན་དགོས་ཟེར་རོ། ད་ལྟ་འདི་ཆུ་རགས་དེ་ཨ་སི་སི་ག་བ་དུ་འགྲོ་རེད། འོ་འདི་འཆར་གཞི་འདི་ནི་ལགས་སོ། ཁོ་ཐད་ཀར་གྱི་སྟོན། ཡིན་ལགས་སོ། འདུག་བྱས་ནས། ད་ད་ལྟ་འདི་དོ། ད་འདི་འགྲོ་ཡས་འདི། འདི་ཙམ་པོ་དེ་རེད། ཤིང་ཏོག་དོ། འདི་འདི་བར་དུ་ཡིན་ཟེར་ཕལ་ཆེར་ཕལ་ཆེར་ཡོ། འདི་ལགས། ཤིང་ཏོག་འདི་པོ་ཡིན། འདི་བར་དུ་འདི་དྲུད་དོ། རི་གམ་སོ་རིན་ཙར་ངེས་ཟེར་རོ། ཨ་ནི། ད་འདི་ནི་མ་ད་ཆུ་རགས་ཚང་མ་འདུག་སྟེ་དོ་ཟེར་འདྲ། འདི་ངེས་འདི་མདུན་ཆུ་རགས་ཚང་མ་འགྲོ་ས་དོ། ཀྲེ་ཊི་ལོག་དོ་ལྕགས་ཀྱི། ད་དེ་འདྲ་ང་ཚོ་RCC་འདི་ད་ལྟ་བོད་གཞུང་ག་ཅིག་ད་ལྟ་ལས་གཞི་ཅིག་ཡོད་རེད་ད། ང་ཚོ་འབུམ་ག་ཚོད་ཅིག་ཡོད། འོ་འདི་གི་ད་ལྟ་གཞི་དེའི་བར་དུ་རེད་ལས་མ་རེད། ད་ལྟ་ངས་ཕྱེད་ཀ་ད་སྐད་ཆ་དྲན་པ། ཨ་ནི་ད་འདུག་ཞིག་ཡ་རྗེས་ལ་འདི་ནང་ལོགས་ལ་མི་འདེད་ད་འདུག་ཁོ་ཚོ་ཕ་ནུ་མོ་མི་འདེད། ཨེལ་ཤེབ་རྒྱག་ཡ་མ་གཏོགས་ཨེལ་ཤེབ་རྒྱག་ན་ཡང་འདི་སྤོ་རུ་ནང་ལོགས་ཆུ་ཁེངས་ཀྱི་ར། ཡ་རྗེས་ལ་རྗེས་མ་མང་པོ་སླེབས་ན་ད་འདི་ཆུ་ལོག་དེ་ཡང་ནེག་སི་ཊའིམ་ལོ་ག་ཚོད་རྗེས་སླེབས་ཀྱི་མེད་ཧ་གོ་མ་ར། ཕལ་ཆེར་ལོ་30་རྗེས་ལ་སླེབས་སྲིད་པ་རེད། ལོ་10་རྗེས་ལ་སླེབས་སྲིད་རེད། 15་རྗེས་ལ་སླེབས་སྲིད་རེད། ལབ་ཐུབ་མེད་རེད། ད་ཕ་ནུ་མ་ཁོ་ཚོ་གི་ཨེལ་ཤེབ་མ་རེད་ད་ཏིས་ཨ་འདྲས་ཅིག་ཨ་འདྲས་རུ་ཁ་ལོག་རེད། ཨེལ་ཤེབ་ཟེར་ན་ཡང་ཁར་གི་ར། ཨེལ་ཤེབ་མ་ཞིམ་པ་རུ་ཟེར་ཤ་འདྲས་རུ་ར་ཚུར་ཐོན་ཡང་འདིར་མ་འགྲོ་བཞིན། ད་ནི་འདི་ན་གང་ཚ་ཁོ་ཚོ་མ་ཊི་རི་ཡལ་དེ་འདི་བླུགས་ར། ཕ་ནུ་མ་འདི་བྱེད་ཡུལ་དུ། ཨ་ནི། འདུག་སེ་ལང་། འདི་པོར་ཚང་མ་སྟོང་པ་ཆགས་ར། དེ་སྟོང་པ་ཆགས་འདི་ནང་ལ་ནི་ཁོ་ཚོ་གི། འདི་རྡོ་དང་ག་རེ་ནི་རྒྱག་མཁན་ཚང་མ་ཁོ་ཚོ་ཅིག་བྱེད་ཡུལ་ས་རེད། ད་འདི་ཨབ་ཌེ་ཊི་བྱེད་ཅིག་ཞུ་ར། གཞན་པ་དེ་འདྲ་འདོད་འདུག་སེ་ལེ། ཨེ་མ་ང་ཚོ་ཤིང་ཆུ་འདི་འདི་རྡོ་ཆུང་པོ་ཞིག་འདུག Oh my god། ང་དྲན་གི་འདི་རྡོ་ཆུང་པོ་ཞིག་འདུག་འདི། འདི་ཕར་དུ་ཡོད། ང་ཚོ་གཟུགས་པོ་འགྲོ་བ་འགྲོ་གོ་འདི་རྒྱབ་ལོགས་ཆུ་འགྲོ་གོ་ད། འདི་གང་ཟག་འདི་འདིར་ད། ཆུ་ཡོད་མ་རེད་ལེ་བ། ཐང་འདི་རུ་ལ་འདྲ་རེད་ལེ་བ། གཙང་པོ། ཁ་ལོ་རྡོ་རུ་ད་བྱེ་མ་ད་ཨ་འདི་རེད་འདུག་རེད། རྡོ་ཕ་གིས་ཏོ། འདི་རྒྱབ་ལོགས་ལ་ང་ཚོ་གཟུགས་པོ་འགྲོ་འགྲོ་གོ་ཆུ་ཏིས་ཏིས་ཡོད་རེད་ད། ད་དེ་ཚོ་ད་ཆུ་གང་ཚོ་དེ་ལས་ཏོ། ཕོར་ལེན་བཟོས་ནས་ཆེ་གཞན་པ་ཨེ་མ་ཕོར་ལེན་མེད་དུ་ཡོད། ནས་སུ་ང་ཚོ་རྡོ་དེ་པོ་དེ་འགྲོ་གོ་ད། གཟུགས་པོ་འགྲོ་ཡོད་ཆེ་ང་དེ་གམ་དྲན་གི་དེ་ཅི་འཇུ་དེ་ཡོད། ཆུ་ཚང་ཕར་ཕྱོགས་འགྲོ་གོ I think ང་འདི་འགྲོ་བཞིན་སོང་ང་དེ་གམ་འགྲོ་དྲན་གི། ཡ་ད་དེ་འདྲ་རུ་རེད་ཡ། ད་ཆུ་ཨ་འདི་རེད་ཟེར་བ། ཨེ་མ་ནི་དགུན་ཁ་ཆུ་དཔེ་ཆུང་ཆེ་བ་དེ་ཚོ་དགུན་ཁ་ཆུ་ཆུང་ཆེན་པོ་འདྲ་ག་ཅིག་ནི་རི་ག་ལ་གངས་རྒྱག་གོ་ར། གངས་དེ་གི་བཞུར་གི་འདུག་དགོང་དག་ལ་ཆུ་ལེ་པ་ལ་ཡ་ཕར་གི་ད་ལྟ་ཆུ་ལེ་པ་མཐོང་གི་འདུག་ཟེར་བཞིན་ཕར་ཡ་ཀོ་རོ་སི་བྱེད་ཀྱི་འདུག་རྗེས་ལ་ཕར་གི་ཨ་འདི་བར་མི་རེད་དེ་ཁ་ལོ་ཆུ་དགོང་དག་ལེ་པ་ལ་མར་ཕར་འགྲོ་འདུག་ཡ་ཡ་དེ་འདི་མ་གཙང་པོ་སུ་ནི་མར་འདུག་འགྲོ་ར་ཕ་ཡི་གང་མ་ཅིག་ཀ་བར་ཞིག་སྟོན་ར། འདུག་ཤིང་། ཀི་རེད་དེའི་བར་དུ་ད་ཀི་རེད་དགོས་ར་མི་འདུག་ཚང་མ་རྡོར་བྱས་ནས་ཅི་རེད། ཁང་པ་ཅིག་ཡོད་ར། ཌི་ཛའིན་འདི་ཚ་ཉི་མ་ཁང་པ་ཌི་ཛའིན་འདི་རྡོ་ག་ཅིག་ཡོད། དེ་བཞིན་ནི་ཀི་རེད་དེ་བ་སི་དེ་ཟེར་ར་དེ་མཐོང་གི་འདུག་དེ་བ་སི་ཚང་མ་ལུག་དང་མོ། ཡ་ད་ད་ལྟ་འདི་གམ་བུ་དུ་ཞུ་ཡ་ཞིག་ར། འདི་ནི་མ་ནི་མ་མ་འོངས་པ་ག་རེ་བྱེད་ཀྱི་ཡོད་ཧ་མ་གོ་ར། ནི་ཡ་སྟོན་སོ་ཞུ་དང་དུ་ཞུ་ར། མཐོང་གི་འདུག་ཨ་ནི་ད་ལྟ་ང་ཚོ་བ་ཁ་ཅིག་ད་ལྟ་ཁ་སང་ལམ་ཁ་བཟོས་ཡོད་དོ། འདི་གའུ་ཤི་ལ་རྒྱབ་ལོགས་ལམ་ཁ་རུ་བཟོས་ཡོད་ཟེར་གི་ཡོད་ས་རེད། མོ་ཊ་གཅིག་སིང་སླེབས་འདུག་ལ་ཟེར་རྒྱབ་ལོགས་ལམ་ཁ་བཟོས་ནི། འདི་ཡང་ཁོ་རང་ཚོ་སྒེར་པ་ཡི་འདི་བྱེད་དེ་མ་ཤེས། འདི་རྒྱ་གར་གཞུང་གིས་ད་འདི་བྱེད་ཡོད་ས་མ་རེད། ངས་འདུག་སེ་ལྟ་ཟིན་འདུག་ང་ཞེ་དྲག་གོ་ཚུགས་མ་སོང་། འདི་གཡུག་ཞུ་བ། ད་ང་ཚོ་ད་ལྟ་ཕོ་ཀོ་སི་ག་རེ་བྱེད་རེད། འདི་ག་བྱེད་རེད། ང་རང་ཚོ་གི་འདི་ཆུ་རགས་དེ་ག་མ་རེད། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་དཔེ་མ་སྲིད་སྙིང་ཐག་པ་ཐུགས་རྗེ་ཆེ། ཨེ་མ་ནི་ལ་ཡིན་ད་ལྟའི་སྒོ་ནས་ལ་ཡོད་རོ། ཨ་ནི་འོང་འདི་རེད་ད་ང་ལ་300,000་དང་ཕྱེད་ཀ་ཙམ་བཟོ་གི་བྱེད་རོ། འདི་གི་ཨ་ནི་ག་རེ་ད་ཏིས་མུ་མཐུད་ནས་ཅིག་ག་གུམ་ཚེ་བསྡད་པ་རྒྱག་རོ། འདི་ནི་ཏིས་ཨེག་སི་ཊྲ་རྒྱག་དགོས་ན་ག་དེ་གི་ནང་འོང་འདི་ཙག་རྒྱག་རོ། ལྟ་བ་རོ་ལ་སོ། ཆུ་སྟོན་སྟོན་ཕྱིན་པ་ཆུ་ས་བ་གང་ས་ཆུ་རེད་ཡ། དཔེ་བདེ་འདུག་ཡ། ད་དེ་མ་ག་ནི་འགྲོ་ན། འདི་ག་འགྲོ་ན་ནི་རི་སར་འགྲོ་ཡ། ད་ང་མ་ཕ་ཕ་ནི་མ་འགྲོ་སོ། དེ་འགྲོ་ན་ས་མ་སི་ལོབ་རེད་དོ་མ་རེད་ས་སར་གང་ས། དེ་ནི་མ་འགྲོ། ཡ་ལ་སོ་ད་ཆུ་རགས་RCC དུ་རྒྱག་གི་ད་དེ་བར་དུ་རེད། ནི་དེ་ནི་མ་ད་ད་དེ་བ་རྡོ་གོར་རེད་ཤི་ན། ཆུ་རགས་བ་གང་ས་གི་ལེ་བར་གི་ལ་ཟེར་ཤི། དེ་ཆུ་རགས་ལྕགས་རང་དེ། ནི་གཙང་པོ་སོན་དེ་སྟོན་རོ། ད་བ་བལ་དེ་ཁག་པོ་བྱུང་སོང་ད། ཡང་སོང་ཞུ་རོ་དུ་དེ་གི་ལུག་མ་དེ་ག་རེ་ག་རེ་འདྲ་ཡོད་རོ། ཡ་ད་དེ་བར་དུ་རྒྱག་རེད། དེ་ཤིང་ཏོག་དེ་ལ་ཙམ་བར་དུ་ལ་སོ་དེ་བར་དུ་ཡིན་ཡ་དེ་བར་དུ་ཡང་མ་སོ་ར། ཕལ་ཆེར་ཕལ་ཆེར་དེ་བར་དུ་རྒྱག་ཏོ་གོ་རོ། དེ་ལ་སི་དོ། དེ་དོ་དེ་ཡ་ཏིས་ཕི་དོ་གོར་བྱེད་ལ། ནི་ད་དེ་ཡ་སྟོན་གི་ནི་ཞུ། ཀི་རེ་ད་འདི་བར་ཨ་འདི་ཡོད་ར། ཨ་འདི་བར་བྱས་ཏེ་ཞུ་དོ་ཨ་འདི་བར། དེ་ཡོད་ནི་ཚང་མ་ས་དང་རྡོ་རེད། དེ་ཡོད་ལ་ཀི་རེ་ག་འདྲ་ལ་ན། མཐོང་གི་འདུག་འདི་བ་གང་ས་ནས་ཆེར་སྐོར་གྱི་རྡོ་དང་བྱེ་མ་ཅིག་ཡོད་པ་ཅི་རེད་འདི་རེད་མཐོང་གི་འདུག་རྡོ་བྱེ་མ་ས་བ་ཅི་ནས་ཆེར་སྐོར་ཅིག་ཡོད་འོང་དུ་འདུག་དེ་ལ་ད་ང་ཚོ་ག་དེ་ཀི་རེ་ལྷག་སྐོར་གི་འདུག་ཀི་རེ་གི་ལྕགས་ཏིས་ཏིས་སུ་དེ་བ་ལ་ཡོད། གཞན་པ། དེ་ཀི་རེ་མཐོང་གི་འདུག་མ་སླེབས་དོ། དེ་ངའི་ལན་དེ་ཁ་བཏུས་མ་སླེབས་དོ་ང་ཚོ། ཆུ་རགས་དེ་རྙིང་པ་དེ་གི་ལྷག་འདུག་དེ་སི་ལྕགས་རང་། དེ་ནི་མ་ད་ཆུ་རགས་ལྕགས་རང་ཚོ་ལུགས་སུ་ཞིག་མ་འདུག་ད་འདི་བ་ང་ཚོ་ནེ་ཆར་ས་ཞིག་ཡོད་ས་དུ་དོ། ཁོང་ད་ལས་ཀ་དེ་འདྲ་ཚོ་སྐོར་ཚོ་སུ་རེད། ནི་ང་ཚོ་གི་250,000་ཅན་གྱི་ཆུ་རགས་གཅིག་གྱུར་ཞིག་རྒྱག་རྒྱུ་ཡོད་རེད་ལུག་སྐྱོ་དེ། འོ་དེ་ཁ་སང་ཞིབ་བཤེར་བཏང་སོང་། འོ་དེ་འོ་དེ་ང་མེད་འོ། འོ་དེ་ང་ཡང་ཕྱི་ལོགས་ཡོད་དེ་བི་ཌིའོ་བཟོས་ར་མ་སོང་། 200,000་ཙམ་གྱི་ཡོད། ལེབ་ལེབ་ཞིག་ཚར་སོང་མ་ཞིབ་བཤེར་བཏང་སོང་། ཨ་ནི་ད་འདུག་སེ་རེད་ད། ད་དེ་ནས་ཨབ་ཌེ་ཊི་བྱེད་ཅིག་ཞུ་རོགས་ད་རེད། ཨ་འདི་འགྲོ་ཅིང་། ཆུ་ལུ་ཁྱུ་དང་མཉམ་དུ་སྐམ་འགྲོ་ཡ་རྡོ་དེ་རྐྱང་སོ་བ་དང་པོ་ཆུ་བཏོན་སྤྲོད་དོན་མ་ཚོགས། པར་དུ། འདི་གཉིས་ཀྱི་ང་ཚོ་འདི་ཆུ་ར་ཞིག་ཏོ། RCC འདི་ག་ཅིག་བེ་སི་ཕ་གི་འདུག་ར། ཕ་གི་བ་མཐོང་གི་འདུག་བེ་སི་འོང་འདི་ཆེ་འདི་གང་ལ་འདུག་སེ་རྒྱབ་སྐྱོར་ཏོ། ད་ད་ལྟ་འདི་དུ་བ་འདི་ཏིས་མ་མ་རེད་དེ་འདུག་སེ་འདུག་ད་བེ་སི་འདི་བཟོས་འདི་གང་ལ་ཁོ་ཚོ་ཡི་སེ་རི་ཡ་ལུ་ལྕགས་ལུ་ཅིག་ཡ་ཏོ། ད་ཁོ་ཚོ་ཡི་ད་འདི་ན་ཀེ་མི་ཀལ་དང་མཉམ་དུ་ཡོད་ད། སི་མེན་ཊི་ཡ་མ་ཐོན་ཡ་ཞིག་འདུག་ཀེ་མི་ཀལ་མིག་སི་ཡ་ལགས་སོ། ཨ་ནི་ད་ད་རེས་ཀྱི་བརྙན་ཐུང་དེ་ནི་འདུག་སེ་དེ་ག་རང་ཡིན་རོ། དེ་མ་ཨ་ནི་མུ་མཐུད་ནས་ཨབ་ཌེ་ཊི་རེ་བྱེད། འོ་ཡ་ཨ་ནི་གང་འོང་ཤེར་བྱེད་རོགས་བྱེད། ཨ་ནི་ད་ཀུ་ལུ་ལུ་གུ་གཞིས་ཆགས་ཡང་དེ་སེབ་ག་ལ་འགྲོ་ཡ་འདུག་ལས། རྗེས་མ་ད་ལོ་10 15 20 30 ག་ཚོད་རྗེས་ལ་ཡང་ཕྱི་ལོགས་སླེབས་ཚར་ཧ་གོ་མ་ར། ལ་ཐོས་མེད་ད་ཕྱི་ལོགས་ལ་ཡ་དེ་བ། ནེ་ཅར་དེ་འདུག་བ། དེ་གི་ལ་ག་ཚོད་ད་ཁ་རོ། ཡིད་ཆེས་མེད་ད་ག་དུས་ག་རེ་བྱེད་མེད་དུ་མ་རེད། འོང་ཕྱིན། ཡ་ཡ་ནི་ད་ལྟ་ཚང་མ་ག་བ་ཚོང་རྒྱག་ས་ད་ག་བ་ཞུས་ན་ནི། ད་ཕལ་ཆེར་ཕལ་ཆེར་ད་སི་ཛན་ཚར་རོ་ཚར་རོ་ཡོད་རེད། ད་ཚང་མ་ཡང་སོ་སོ་གཞིས་ཆགས་ལོག་ཡ་ཡི་དངངས་སྐྲག་འགྲོ་སྐྱེས་བཞིན་བསྡད་ཡོད་ར། ཁ་ཤས་ང་ཡང་མོ་ཚོང་རྒྱག་འགྲོ་ར་ང་ཉམས་མྱོང་ཡོད་ར། ཡ་ཡ་ནི་ཚང་མ་ལྕགས་པོ་ཞིག་ཞིག་ར། ཨ་ནི་རྗེས་ལ་ག་བ་དུ་མ་ཚོ་སེམས་ཚུ་ཚོང་ཚ་ཞིག་ཚུར་ཡོང་བའི་སྐབས་ལ་ཨ་ནི་ལྡི་ལི་ད་ག་བ་འགྲོ་གི་ནི་སོ་སོ་ལྕགས་པོ་ཞིག་འགྲོ་ར་ཞིག་ར། ནི་ལོ་གཅིག་མ་ལོ་གཉིས་མ་ལོ་རྟག་པར་བྱས་ཏེ་ཀེས་བྱུང་བྱུང་བ་བསྡད་དགོས་ར། ནི་མི་ད་ལྟ་ང་ཚོ་ཚོང་རྒྱག་བྱེད་ཡ་ཡོང་བྱས་ནི་སྦ་ཁུག་ལ་ཡ་སོགས་པ་ད་ཅིག་ཡོད་ད། ཅ་ལག་རྐུ་མ་ཤོར་ཡ་ད་སོགས་པ་ད་དེ་འདྲ་ཚང་མ་བྱུང་བསྡད་དགོས་རེད། འོང་ཅིག་ནི་ཚང་མ་ཚོང་རྒྱག་ཚར་རྗེས་ལ་ཡོང་བའི་སྐབས་ལ་ནི་ཚང་མ་གཟབ་གཟབ་བྱེད། ག་བ་འགྲོ་ནི་གཟབ་གཟབ་བྱེད་འདི་བྱེད་རོགས་བྱེད་ལབ་ར། ཡ་ལགས་སོ། ནི་ཚང་མ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། ནི་སཔོར་ཊི་བྱེད་རོགས་བྱེད་ར། གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་ཨབ་ཌེ་ཊི་མགྱོགས་པོ་ཡིན་ད།